འདྲ་ཟིག་ཁྱེར་འོང་ཟིག་དག་ཁ་སང་དེ་རིང་གི་ཅིག་དག་སློབ་གྲྭ་འདྲ་འདི་མོ་གི་ནང་གི་ཡོང་ནི་དེ་ཡོངས་རྫོགས་དེ་ནི་དག་ནི་སྒྲ་ཏག་ཏག་རྒྱལ་སྟོན་འདྲི་དག་ད་རེས་དག་ང་ནི་ཅིག་ཅིག་ཆི་ཞིག་ཆི་ཞིག་མ་ནི་ཅིག་ཅིག་ཅིག་ནི་སྒྲ་གར་དང་ནན་ལ་འཇུག་འཛིན་འདྲི། གར་དང་ནན་སྒྲ་དགོས་ན་ནི་སྒྲ་འཇོག་དགོས་འདྲི་ནི་མ་རང་རང་ནི་སྒྲ་བཞག་བསྡད་ན་དག་བདེ་མོ་ཟིག་ཞིག་གི་ཡིན་གོ་མ་ད་ནི་དག་ད་སུ་ཡིན་ན་ད་ནི་དག་དཔེར་ན་དེ་འདྲ་དག་བུམ་པ་ནི་ཅི་ཞིག་ཡིན་ཟེར་དེ་མོ་འདྲ་ཟེར་དོན་ག་དག་ད་གནའ་ཟིག་ག་དེ་མོ་ཟེར་གྱི་མ་རེད། བུམ་པ་ཞེས་བྱ་བ་ཅི་ཞིག་ཡིན་ཟེར་ཡི་ད་ནི་གནའ་ཟིག་ག་དག་དེར་ཟེར་གྱི་རེད། ད་དེང་སང་ཅིག་ཞེས་བྱ་བ་ཟེར་ནི་འདྲ་ར་དེ་ཅིག་དེ་མོ་སྐོར་ར་དེ་ཞིག་གི་དག་སློབ་གྲྭ་ན་འདི་མོ་གི་ནང་ནས་ཡི་གེ་བཏོན་ནས་ཡོང་ནི་ཞིག་གི་ཟེར་ཤེས་གོ་ནི་མ་རེད། དག་དེ་མ་བོ་ནི་བཟུང་སྟེ་དེ་རྣམ་པའི་དག་ད་དེ་དཔེ་བཞག་ནས་ན་ནི་བུམ་པ་ནི་ཅི་ཞིག་ཡིན་ཟེར་དེ་ཟེར་སྟོན་གོ་འདྲེ་རེད། དག་ད་དེ་རིང་འདི་ན་དེ་འདྲ་བྱ་གི་དག་རྟགས་དག་རྟོགས་དྲོད་ཚད་ཀྱི་དག་རྟགས་ནི་དག་གང་ལགས་ཞེས་པས་ཟེར། དག་དེ་སློབ་དཔོན་གྱི་དག་ཞལ་ནས་ཟེར་དག་གསུམ་ཡོད་གསུངས་རེད། དག་གསུམ་ཡོད་གསུངས། ཕྱིའི་དག་དྲོད་རྟགས་དག་ལུས་ཡོད་ཚད་ལུས་ཡོད་དུ་དག་མི་ཚོར་བ་དང་ཟེར་ཡི་ད་ནི་དག་རེད། དེ་ཟེར་འདི་ད་རིང་འདི་ནི་སྒྲ་གི་རྟགས་དེ་དག་ད་འདི་ན་དག་བརྡ་སྤྲོད་རིག་པ་ཟིག་འདས་ཀྱང་འབྲེལ་མི་འབྲེལ་གི་ད་ནི་དག་རྣམ་པ་ཐམས་ཅད་པོ་དག་གཟབ་གཟབ་ཡེད་དགོས་ནི་མི་ངི་ཞིག་གི་བརྡ་སྤྲོད་རིག་པ་དག་ཨ་ཙི་ཟིག་དག་འཆུག་འགྱོ་བོ་འགྲོ་འདི་སློབ་གྲྭ་ད་དེ་མོ་གི་ནང་ན་ཡོད་ནི་ཆ་གི་ཅིག་དག་རྩོམ་ཡིག་འདྲ་འདི་མོ་དྲ་ཐོག་ག་ཅིག་མོ་དག་བསྐུར་དེ་རིགས་ཡོད་ད་དེ་དེ་ནི་དག་དེ་ཤ་གི་སྟོབས་གི་ནི་དག་འཆུག་ཡེ་དང་ཆི་ཟིག་འཆུག་འགྱོ་བོ་བཟེ་ནི་ན་ནི་དག་ངི་ཞིག་གི་ད་རེས་དག་འདི་དཔེར་ན་ནི་དག་ད་བྱ་བྱེད་བདག་གཞན་ཟེར་གྱི་དག་འདི་ཚོ་འདྲ་ཟིག་དེ་ན་ཕྱིར་གི་དག་སློབ་གྲྭ་གི་ནང་ནས་དག་ཡོང་ནི་ཟིག་དེ་ཡིན་དུས་དེ་མཐའ་གཅིག་ཏུ་ནི་དག་རེད། བདག་གཞན་གི་དག་དབྱེ་བ་ཟིག་དག་བྱེད་དགོས་དུས་ད་ཡིན་ན་མ་ད་རེས་འདི་ཡི་གེ་གི་དག་གཟུགས་གི་དབྱེ་བ་ཟིག་བྱེད་དགོས་དུས་ཡིན་ན་མིན་ན་དག་དུས་གསུམ་ཏག་ཏག་མ་གཏོགས་པ་གཞན་ཚག་ཤ་བྱེད་མི་ཤེས་ནི་འདྲ་ཟིག་རེད་དག་རེད། དཔེར་ན་དེ་འདྲ་དག་ང་ཅིག་གི་དག་ད་སྒྲུབ་ཟེར་བྱ་བ་སྒྲུབ་ཀྱི་ཅན་པོ་དག་སྒྲུབ་ཟེར་བ་བཞག་ཡོད་ཁ་ཅིག་སྔོན་འཇུག་ས་མེད་ཁ་ཅིག་ད་མ་འོངས་པ་རེད། དག་སྒྲུབ་ཟེར་ཡི་ཁྱེར་འོང་ད་ནི་དག་ད་སྔོན་འཇུག་ད་ནི་དག་ཡང་འཇུག་གཉིས་ཀ་མེད་ཁ་ཅིག་དག་ད་ལྟ་བ་རེད་དག་ད་དེ་མོ་ཡིན་ནི་བཟུང་སྟེ་དེ་ནི་དག་སྤྱི་ཁྱབ་ཀྱི་དག་ད་འདི་ན་ནི་དག་དཔེ་བཞག་ནས་ན་ང་ཞིག་གི་དག་ད་སྒྲུབ་པ་ཟེར་གྱི་དག་ད་སྒྲུབ་པ་འཚོགས་དགོས་ནི་རེད། ང་ཞིག་གི་ས་ཡི་མྱིང་བོ་དག་སྒྲུབ་པ་འཚོགས་ཟེར་གྱི་དག་སྒྲུབ་པ་ཟེར་གྱི་དག་འཚོགས་སྒྲུབ་པ་ཟེར་གྱི་དེ་མྱིང་འཇོག་ཁ་ཅིག་ད་ང་ཞིག་གི་སྤྱིར་བཏང་བྲིས་ན་དག་ཆི་བྲི་རྒྱུ་རེད་ཟེར་ནས་ན་ནི་དག་ད་བ་ཡོད་ཚ་ཟིག་བྲི་རྒྱུ་རེད། ས་གི་ཡང་འཇུག་མེད་ཚ་ཟིག་བྲི་རྒྱུ་རེད། སྒྲུབ་པ་ཟེར་རྒྱུ་རེད་དག་དེ་འདྲ་ཟིག་གི་དགོན་པ་བཟེས་ན་གནའ་གི་ཡི་གེ་ཆ་གི་ནང་ན་དེ་བྲིས་ཡོད་ནི་རེད། དག་བ་ཡོད་ཚ་ཟིག་དང་བ་སྔོན་འཇུག་ཡོད་ཚ་ས་མེད་ཚ་ཟིག་བྲིས་ཡོད་རེད། ད་དེང་སང་བཤད་དེ་ཁྱོང་ནི་ན་དག་ད་རེས་དག་དེ་སྒྲུབ་པ་དང་སྒོམ་པ་བཟེས་དེ་ད་ལྟ་བ་རེད། དག་ད་ལྟ་དེ་འདྲ་དག་སྒྲུབ་རྒྱུ་རེད། ད་ལྟ་དེ་འདྲ་དག་ད་སྒོམ་རྒྱུ་རེད་ནི་དེ་ཟིག་གི་དག་ད་ད་རེས་དག་སྔོན་གི་ནི་བ་དེ་དག་ལེན་དགོས་ཟིག་ཁྱེར་འོང་ད་ནི་ད་དེ་རིགས་ཡི་གེ་ཟིག་བཅོས་ན་ད་ནི་ཆ་གི་བཅོས་ཡི་ད་ནི། དེ་མོ་ཡིན་རྒྱུ་ནི་རེད། དེ་འདྲ་དེ་དག་ད་རེས་དག་འདི་དཔེ་སྐྲུན་ཁང་ཆེ་ག་ཡང་འབྲེལ་བ་ཧ་ཅང་ཆེ། དཔེ་སྐྲུན་ཁང་ཆེ་གི་ད་ནི་དག་ཁུར་ཅིག་གི་དུ་ལོ་ཟིག་ཚོགས་འདུ་ཟིག་འཚོགས་གི་ཁྱེར་འོང་བ་ད་བྱ་བ་གི་རྣམ་པའི་དག་མྱིང་བཏགས་ཀྱི་ཙིག་ཡོད་ནི་བཟུང་སྟེ་ཁ་ཚང་ཨ་རི་ད་ལྟ་བ་ཡི་སྟོན་དགོས་ནི་དག་ཆ་ག་ནི་དག་བ་མེད་ཀྱི་དགོས་དེ་བ་ད་བ་ཁོ་ན་ད་ཡིན་པའི་ཁྱབ་བ་ནི་མ་ད་སྔོན་འཇུག་མེད་ཀྱི་དགོས་ཟེར་ད་ནི་དག་དེ་མོ་ཟིག་ཡིས་ད་ནི་དག་དེ་མོ་ཡིས་ད་ནི་དེང་སང་མང་ཆེ་བ་དེ་མོ་རེད་རེད། དེ་ཀྱག་ཡོངས་ཁྱབ་ཀྱི་བོད་ཀྱི་བརྡ་སྤྲོད་ལ་ནི་དག་ད་རེས་དེ་དག་འདི་གཏོར་བརླག་ཆེ་བོ་ལོག་བསྡད་བོ་ནི་རེད། དག་དེ་གཞི་ནས་ཉན་དགོས་མ་ཆི་རེད་ཟེར་ནི་ན་ང་ཞིག་གི་ནི་དག་དུས་གསུམ་དེ་འདྲ་བའི་ཡི་གེ་གཟུགས་དེ་འདྲ་དཔེར་ན་ནི་དག་ད་འདི་བ་སྔོན་འཇུག་ཡོད་ཚ་དང་མེད་ཚ་གང་དང་གང་དུ་བྲི་མི་བྲི་དུ་དེ་དུས་གསུམ་ཏག་ཏག་ལྟ་ཅི་ག་ལ་ཡོད། དུས་གསུམ་ལ་ལྟ་དགོས་འདྲ་ད་བདག་གཞན་ན་དག་ལྟ་དགོས་འདྲ་བོ་དེ་དེ་སྟེང་གཅིག་གི་རྩ་བའི་ནང་ན་ཁུར་གི་བརྫིས་བཞག་པ་གི་དག་རེད། དེ་དེ་ལྟ་དགོས་འདྲ་མ་གཏོགས་པ་ནི་དུས་གསུམ་ཏག་ཏག་ཟིག་འདི་འདས་པ་ཟིག་རེད། ད་ད་ལྟ་བ་ཟིག་ད་མ་འོངས་པ་དེ་རྩ་བ་ནས་དག་མ་རེད་རེད། དེ་རྩ་བ་ནས་མ་རེད། དག་ད་དེ་དོན་དག་ཆེན་པོ་ཨེ་རེད་ཟེར་ན་དེ་ཀྱག་ཅིག་གི་དོན་དག་ཆེན་པོ་ཟིག་རེད། དག་རེད། ཆ་ག་དེ་རིགས་བྲིས་བུ་ཚོང་ནས་བཟུང་སྟེ་ང་ཞིག་གི་བོད་ཀྱི་ནི་དག་ཁྱད་ཆོས་དག་བོད་སྐད་ཀྱི་ཁྱད་ཆོས་ངོ་མ་བོ་དེ་ཁུར་ཟིག་ཆི་ཟིག་ནི་རེད་ཟེར་ནས་ན་དག་ད་རེས་དག་ཡི་གེ་དེ་འདྲ་དག་འདི་ན་དུས་གསུམ་བདག་གཞན་གྱི་ནི་དབྱེ་བ་གསལ་བོ་གསལ་བོ་ཟིག་ཡོད་ཀྱི་བོ་དེ་དག་ཡིན་ནི་རེད། དེ་འབྲོག་པ་ཞིག་གི་ཁ་ནང་རང་ཤུགས་ཀྱི་དག་ད་རེས་དག་ཐོན་འཇོག་ནི་རེད་བོ། རང་ཤུགས་ཀྱི་དག་ཐོན་ནས་བསྡད་ཀྱི་ཡོད་ནི་རེད། དག་དེ་དེ་རིང་ནས་བཟུང་སྟེ་དེ་ནི་དུས་ཚོད་སྐོར་བ་དེ་ནི་དག་ད་མེད་ཀྱི་ལོག་འགྱོ་བ་གི་ཁ་སང་དེ་རིང་དག་འདི་སློབ་གྲྭ་ན་འདི་མོ་དག་ཤུགས་རྐྱེན་ཐེབས་སོང་བའི་སྟོབས་ཀྱི་རེད། མེད་འགྱོ་བ་གི་དག་དེ་མ་དགོས་ང་ཞིག་གི་དག་འདི་ན་དག་དེ་ཅིག་དག་དེ་བཤད་གྲྭ་ད་དེ་མོ་ནང་གི་ཡིན་ན་ཐེངས་རེ་ཐེངས་རེ་ཡི་གེ་རེ་དག་བཅུ་བ་བཞུགས་ན་དེ་རིགས་བཅུ་ཡི་ཁྱེར་འོང་གི་དག་དེ་ཤོག་གི་སྐོར་བ་དེ་གཞི་ནས་ཉན་གི་མ་གི་ཁྱེད་རྣམ་པས་ཨེ་མི་གོ། དག་ད་རེས་དག་དེ་དངོས་པོ་བདག་གཞན་ཟེར་གྱི་བོ་འདི་དག་འདི་ཡི་གེ་གི་གཟུགས་དེ་དག་ད་རེས་ཅིག་སྔོན་འཇུག་ཅན་དེ་འདྲ་དག་བྲི་དང་མི་བྲི་དཔེ་བཞག་ནས་ཡིན་ན་ཡིན་ན་ཆི་ཟིག་ལྟ་དགོས་ཟེར་ནས་ན་དུས་གསུམ་བདག་གཞན་གཉིས་ཀ་ལ་དག་ལྟོས་ཡི་བཞག་ནི་མི་དག་དུས་གསུམ་རྐྱང་བ་ཟེར་དེ་དེ་རིགས་མང་འཇོག་ནི་མི་དག་ད་གཞི་ནས་ཁུར་གི་རྟགས་འཇུག་ག་འགའ་རེ་ཟླ་བ་འདྲ། དེ་འཕྲོ་དེ་བོད་ཀྱི་བརྡ་སྤྲོད་དག་གཞི་ནས་དག་འཆི་བའི་འགྱོ་ནི་ད། དེ་མོ་ཟིག་རེད། དག་དེ་འཕྲོ་དག་དེ་དང་ན་དག་གཞན་པ་དཔེ་བཞག་ནས་ཡིན་ན་དག་བསྒྲུབས་ཟིག་གི་ཟིག་དེ་ཡིན་ན་ངར་ཞིག་གི་དཔེར་ན་གནའ་གི་ཡིག་ཟིག་གི་ནང་ནས་ཡིན་ན་འདས་པ་ཟིག་དེ་ཡིན་ན་དག་བསྒྲུབས་སོ་ཟེར་ཡི་དག་ད་དེ་བཞག་བཞག་དེ་ད་ཁིར་གི་འདས་པ་རེད་བསམ་རྒྱུ་དག་གོ་ནི་ར་དག་ས་ཆ་ཞིག་གོ་བའི་དོན་རེད། དེ་མོ་ཟེར་དགོས་མ། ད་ཁ་སང་དེ་རིང་དུ་ཟེར་མི་ཤེས། ཁྱེར་འོང་ད་ནི་བསྒྲུབས་ཡིན་ན་དག་ད་བསྒྲུབས་ཚར་དག་བསྒྲུབས་ཟིན་ཅིག་དག་བསྒྲུབས་ཅིག་དེ་མོ་ཟིག་ཟེར་ཡི་དེ་ཚིག་གྲོགས་ཟིག་དག་མ་བཞག་ན་མི་ཉན་སྣང་སྐྱེ་ཡི་ཁྱེར་འོང་ད་ནི། ད་དེ་མོ་དག་ལོག་གི་དེ་རིགས་འགྱོ་གོ་འདྲ་རེད། དག་དེ་ཕྱོགས་ཐམས་ཅད་པོ་ནི་དག་དཔེར་ན་རྒྱ་ཡིག་འདི་ཡིན་ན་དེ་མོ་གི་དུས་གསུམ་གི་གཟུགས་འགྱུར་གི་ཡི་གེ་ཞིག་གི་ཡོད་ནི་མ་རེད། དག་སར་ཤན་ཞིག་གི་ཁྱེར་འོང་ད་ནི་དག་བོད་ཡིག་ག་དག་གཟུགས་དེ་མོ་འགྱུར་རེ་འགྱོ་གོ་ནོ་བཅད་དེ་བཞག་གོ་འདྲ། བོད་ཡིག་ལ་དག་གཟུགས་འགྱུར་གྱི་འོ་དེ་ཁིར་གི་ཁྱད་ཆོས་ཆེ་བོ་ཟིག་གི་ཡིན་གོ་ནི་རེད། དག་གཟུགས་འགྱུར་གྱི་འོ་ས་དེ། ལེགས་སྦྱར་ལ་དག་དེར་ཡོད་གོ་ནི། དབྱིན་ཇི་གི་སྐད་ལ་དེར་ཡོད་གོ་ནི་རེད། རྒྱ་ཡིག་འདི་ཞིག་གི་ཡོད་ནི་མ་རེད་ནི། དག་དེ་མ་ཡོད་དུས་རྒྱ་ཡིག་དེ་དེ་ཤ་ག་མ་ཡོད་དུས་ཟེར་ཡར་ཅིག་མང་བོ་ཚིག་གྲོགས་མང་བོ་བཞག་གི་མ་བསྡད་ན་ཁ་མི་ཉན་ནི་ཟིག་ཡིན་ནི་རེད། རེད། དེ་དེ་ཡིན་ཟིག་གི་ནི་དེ་སློབ་གྲྭ་ན་འདི་མོ་དེ་དེ་རིགས་བཞག་གི་ཁྱེར་འོང་གི་ད་དེ་མོ་ཉན་ཡོང་ནི་མ་རེད། ནི་ཞིག་གི་དུས་གསུམ་ཟེར་གྱི་དེ་ལ་དུས་ཀྱི་དུས་གསུམ་ཟེར་གྱི་ཟིག་དགོས་རེད། དེ་ད་དུས་ངོ་མ་འདས་པ་མ་འོངས་ད་ལྟ་བ་དེ་ཅན་པོ་རེད། དུས་གསུམ་མཚན་ཉིད་པ་རེད། བདག་གཞན་གྱི་དུས་གསུམ་ཟེར་གྱི་ཟིག་དགོས་རེད། དེ་དེ་ཅན་པོ་དུས་གསུམ་དག་པ་བ་རེད། དེ་བདག་གཞན་གྱི་ནི་དེ་དུས་གསུམ་ཟེར་དུས་དེ་ཡིག་གཟུགས་དེ་དེ་ད་དེ་མ་འོངས་པ་དང་འདྲ་ནི་རེད་མ་གཏོགས་པ་དེ་དུས་ཟིག་ལ་འབྲེལ་བ་ཟིག་ཅི་ཡང་ཡོད་ནི་མ་རེད། དེ་འབྲེལ་བ་གཅིག་གཅིག་ཡོད་ནི་མ་རེད། དེ་དཔེ་བཞག་ནི་ཡིན་ན། བསྒོམ་ཟེར་བཞག་ན་བསྒོམ་པར་བྱ་བའི་དེ་འདྲ་དེ་བྱ་བ་ཟིག་རེད། རེད། བསྒོམ་ཟེར་བཞག་ན། དེ་དུས་ཟིག་ལ་ཅི་ལ་འབྲེལ་བ་ཡོད་ནི་མ་རེད། དེ་འདས་པ་ལའང་བསྒོམ་ཆོག་འདྲ། ད་ལྟ་ལའང་བསྒོམ་ཆོག་འདྲ། མ་འོངས་པ་ན་བསྒོམ་ཆོག་འདྲ། ནི་མི་དེ་མཐའ་གཅིག་ཏུ་མ་འོངས་པ་ཏག་ཏག་བསྒོམ་རྒྱུ་ཟིག་ཡིན་ནི་མ་རེད། ད་ལྟ་ཏག་ཏག་བསྒོམ་རྒྱུ་ཟིག་ཡིན་ནི་མ་རེད། འོན་ཀྱང་དེ་དེ་འདྲ་དེ་དངོས་པོ་བདག་གཞན་ནང་ནས་གཉིས་ཀའི་ནང་གི་གཞན་འདྲ། གཞན་ཡིན་པའི་ཕྱིར་ན་དེ་ལ་ནི་དེ་གི་བ་སྔོན་གྱི་བཞག་གི་ཁྱེར་འོང་ད་ཡིག་གཟུགས་དེ་མ་འོངས་པའི་ཡིག་གཟུགས་ཟིག་འདྲ་ཟིག་བྲི་དགོས་འདྲ་ནི་མ། དེ་དུས་ཟིག་ཅིག་འབྲེལ་བ་ཡོད་མ་ད་ནི་དེ་མ་གོ་ཡི་ཁྱེར་འོང་ཁ་སང་འོ་དུས་ལ་འབྲེལ་བ་ཡོད་སྣང་སྐྱེ། འོ་ད་དུས་ཟིག་གི་བྱ་བ་སྒྲུབ་ཀྱིན་དེ་ད་ལྟ་བ་སྒྲུབ་དགོས་འདྲ་ཟེར། དེ་རིགས་བཞག་རྒྱུ་བོ་འདྲ་དག་ཁྱེད་རྣམ་པ་དེའི་རྗེས་འབྲང་མ་འགྱོ་རེད། དག་དེ་རིགས་རྗེས་འབྲང་མ་འགྱོ་མ་གཏོགས་དེ་འདྲ་དག་བོད་སྐད་རྩ་བ་ནས་དག་མ་ཁ་ཤས་བོད་སྐྱོ་རེད་དག་དེ་མོ་འདྲ་འདྲ་བཏང་ན། ད་དེ་མོ་སྐོར་བ་དག་ཧ་ཅང་གི་དག་མང་གི་དག་དེ་ཤ་ག་ས་ར་དག་རྟ་ཐོག་ཚུ་དག་བསྡད་ནས་ན་གཡོན་ནས་བུད་སོང་ནས་ན་ས་ར་དྲང་འདུག་ཡིན་ད་ནི་དགའ་གི་ཐོག་ས་ར་དྲང་འདུག་གཅིག་གི་བསྡད་ན་ལྷུང་ནི་མ་རེད་ནི་མི་དག་གཡོན་ཞིང་གཡོན་གི་དུར་ཅི་ཅང་མ་ཡིས་གཞོག་གཞོག་ད་ཧ་ར་དག་ཐང་རྒྱག་མི་རྒྱག་མ་ཁ་ན་དག་དེ་འདྲ་བོ་ཟིག་ཡིན་དུས་དེ་ང་ཞིག་གི་མྱི་སེག་ཅིག་དེ་ནི་དག་ད་སྔོན་གྱི་མཁས་པ་རྣམས་ཀྱི་གཏམ་རྒྱུད་འདི་མི་ཏག་ཏག་དག་བལྟས་ཡིས། ལྟ་བོ་ཅི་དུ་ཁ་ཚང་འོ་དུ་ལོ་800 900 400 500 300 གི་གོང་གི་དེ་མོ་གཞུང་ཏག་ཏག་ལྟ་བོ་དུས་དེ། ད་དུ་ཆི་རིགས་བྲིས་ཡོད་དག་མི་ལྟ་ཡི་ཁྱེར་འོང་ད་ནི་དེ་འབྲུ་དག་ཁ་ཚང་དེ་རང་གི་ཟི་ཟི། དེ་རིགས་བྲིས་མ་འགྱོ་དག་རེད། ཁ་ཚང་དེ་རང་གི་ནི་མ་གོ་འདྲེ་དུ་མ་གོ་ན་ཁག་མ་གི་དེ་རེད། དེ་ཕྱིར་ན་ནི་དག་ད་དེ་མོ་སྐོར་བ་མང་གི་ད་ནི་དག་དེ་ཞིག་གི་སྐོར་དུ་ཞིག་གི་མཉམ་འཇོག་དགོས་གི་རེད། རྣམ་པ་ཐམས་ཅད་པོ་དེ།